དེ་ད་དེ་རིང་དེ་བྱུང་ཡོད་ད། ད་ཟླ་བ་གཅིག་རྗེས་ལ་མ་སྙིང་མ་ཚ་བས་ད་དེ་རིང་ཡག་པོ་ཞིག་བཏང་མ་ཐུབ། རེད་ད་ང་རང་གི་འདི་ཐོག་ནས་ད་སི་ཁྲེན་ལ་དང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ཚོ་དེ་གཙུག་ལག་ཁང་ལས་དེ། ད་དེ་རིང་དགོང་དག་མ། དེ་ལས་ཐོན་འགྲོ་གི་ཡོད། ད་ང་ཚོ་རྡོ་རྗེ་གདན་ལ་འགྲོ་ཡ་ལ། ཨ་ནི་གཙུག་ལག་ཁང་ལ་མཆོད་མཇལ་བྱེད་བྱེད། ནི་ད་ལྟ། ནི་ལྷ་མོ་ཆེ་ཆེ་ག་ཞུས། ཨ་ནི་མ་རྡོ་རྗེ་གདན་ཐོན་འགྲོ་ཡ་ཡིན། ད་ངའི་རོགས་པ་གཉིས་དེ་རེད། ཁོ་རང་གཉིས་ད་ལྡེ་ར་ལྡུན་འགྲོ་ཡ་རེད། ང་དེ་ནི་མ་ལྡི་ལི་ལ་ཐོན། ཨ་ནི་མཐའ་མ་དེ། ང་ཚོ་གསུམ་ལྡི་ལི་ལ་ཐོན་རྗེས། ཨ་ནི་གཉིས་ལ་མ་འགྲོ་གོང་ལ་ཨ་ནི་ང་ཚོ་གསུམ་གཙུག་ལག་ཁང་ལ་མཆོད་མཇལ་ཞིག་ཞུས། ཨ་ནི་སྟག་མོ་དཔལ་ལྡན་ལྷ་མོ་ལ་གསོལ་བ་ཅིག་བཏབ། ལམ་བར་ལ་བར་ཆད་མེད་པ་དང་དེ་ནས། སེམས་ཅན་ཐམས་ཅད་ཀྱི་ཨ་ནི་མ་ཐོན། ཨ་ནི་དེ་རིང་ཁྱོད་རང་སབ་སི་ཀ་རའི་བར་དེ་ཚོ་ལ་ག་རེ་དེ་གཙུག་ལག་ཁང་སྐོར་ལ་འགྲེལ་བཤད་རྒྱག་རོགས་ཞུ་དང་། གཙུག་ལག་ཁང་འགྲེལ་བཤད་རྒྱག་ཡ་བཟོས་མ་ཐུབ་ཚ་ལ་ཧ་གོ་རེད། ཡིན་ནའི་འགྲེལ་བཤད་ཁ་ཤས་ཧ་གོ་མ་རེད། ཁྱོད་རང་ཚོ་གོ་དུས་ཡིན་ན་ད་གཙུག་ལག་ཁང་ལ་མཆོད་མཇལ་འགྲོ་ཡོང་དུས་ཙམ་ག་རེ་བྱེད་དགོས་ཟེར་ན་ད། བོད་དུ་གཙུག་ལག་ཁང་ནང་ལ་དེ་ག་རེ་ཟ་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཅིག་འདུག་དེ་དང་ཡིན་ན་ཕྱག་སྟོང་ཅིག་ན་ཡོད་རྒྱུ་ཅིག་འདུག་ད་གཙོ་བོ་དེར་ད་སྤྱན་རས་གཟིགས་ཕྱག་སྟོང་ཅིག་ན་ཡོད་རྒྱུ་དེ་ན་ནང་གཟུངས་ག་རེ་ཕུལ་ཡོད་ཟེར་ན། ད་ནི་ཟུར་གཉིས་དེ་ལ་ཡང་སྐུ་ཆུང་ཆུང་གཉིས་འདུག་ད་ནི་བཏུམ་ཅིག་བཞག་ཡོད། བཏུམ་བཞག་ཡོད་ཟེར་མ་ནས་དེ་ག་རེ་ཟེར་ན། བོད་ལ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་དུ་བཞེངས་རྒྱུ་གི་ཨ་ནི་ཕྱག་སྟོང་སྤྱན་སྟོང་དེ་ད་ང་ཚོ་རིམ་པ་གསུམ་འདུག་སྐུ་ཕྱག་སྟོང་སྤྱན་སྟོང་དེ། རིམ་པ་གཅིག་དེ་ད་ཕ་གི་ད་ལྟ་གཙུག་ལག་ཁང་ནང་ལ་ཡོད་དེ་ཕྱག་སྟོང་སྤྱན་སྟོང་དེ་ནང་གཟུངས་ཕུལ་ཡོད་རེད། དེ་རིམ་པ་གཉིས་དེ་ཕ་གི་ཟུར་ལ་བཞག་བཞག་འདུག་ཨ་ནི། གཅིག་ག་རེ་བྱས་ཡོད་ཟེར་ན་ད་ལྟ་ཧེ་དེ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཡོད་ས་དེ་སྒང་དེ་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ། པང་ལེབ་སྒང་ལ་བྲིས་བཞག་རྒྱུ་བྱས་ཡོད། དེ་ག་རེ་ཟེར་ན། ཐོན་མི་སམ་བྷོ་ཊ་ཁོ་རང་གི་ཕྱག་བྲིས་ཡིན་ལབ་པ་ད་དེ། དེ་ཨ་ནི་མ་བོད་ནས་མ་དེ་ནས་ཞུས་རྗེས་གཙོ་བོ་དེ་ཆགས་འདུག་ད་དེ་བྱས་ཨ་ནི་ད་སོ་སོ་གསེར་སྒོང་བྱེད་ཀྱི་ཡིན་པ་ན་ད་ལྟ་དེ་མཆོད་སྒོང་གསུམ་ཡོད་རེད། གསེར་སྒོང་གསུམ། དེ་ཚང་གསེར་གྱིས་བཟོ་རྒྱུ་རེད་རྒྱུ་ཆ། ད་སོ་སོ་གསེར་དང་དེ་ནས་ད་ཉོས་ཀྱི་དེ་ནས་གསེར་སྒོང་བཟོས་ཐུབ་མ་ར། ནི་དེ་ནང་ལ་བླུགས་ཀྱི་མར་ཁུ་དང་དེ་མར་བྱེད་ར། ད་དེ་སོ་སོ་ཕུལ་ན་དེ་དེ་ག་སོ་སོ་སོ་ཕུལ་ཡོད་ར། སྒོར་མོ་500་ཅིག་ཕུལ་ཡོད་རེད། སྒོར་མོ་100་བྱེད་རྒྱུ་50་བྱེད་རྒྱུ་10་ཅིག་ཆ་ཚང་ཡོད། གཙོ་བོ་དེ་རེད་ད། ད་སབ་སི་ཀ་རའི་བར་དེ་འདི་ཧ་གོ་བ་བྱས་གཙུག་ལག་ཁང་ལས་དེ་ཚང་མ་ལ། ལགས་སོ། ད་གཙུག་ལག་ཁང་མཆོད་མཇལ་དེ་གའི་ཆ་ཚང་བྱས་ཚར་སོང་ད། ད་དེ་རིང་ཡང་རྡ་རམ་ས་ལ་དེ་གཡུལ་ཅིག་འགྲོ་དགོས་ར་ད། ད་ཟླ་བ་གཅིག་རྗེས་ལ་མ་ད་རྡ་རམ་ས་ལ་སླེབས་ཡ་རེད་མ་ད། དེ་སོང་ཙང་ད་ང་ཚོ་འགྲོ་དགོས་སམ་ད་དེ་རིང་ཐོན་ཡ་རེད་ད་ར། ཁྱོད་ཚོ་ཆུ་ཚོད་ག་ཚོད་རེད་པ། བདུན་ཕྱེད། བདུན་པ། བདུན་དང་ཕྱེད་ཀ་བདུན་དང་ཕྱེད་ཀ། ད་ཁོ་རང་གཉིས་བདུན་དང་ཕྱེད་ཀ་རེད་ཤག་ད་ང་ཆུ་ཚོད་8་དང་ཕྱེད་ཀ་བྷ་སི་ཐོན་ཡ་རེད་ཤག་ཨ་ནི་ཆུ་ཚོད་8་པ་ལ་དུ་བསམ་པ་ཡི་བྷ་སི་སི་ཊེ་ཤན་ལ་ཡ་འབྱོར་དགོས་འདུག་ཨ་ནི་ཡ་ཡ་རྣམ་པ་ཚོ་མཇལ་བྱས་ཡོང་། བྷ་སི་སླེབས་སོང་། བྷ་སི་སླེབས་སོང་། ད་ང་ཚོ་བྷ་སི་སླེབས་སོང་ད། ད་ཐོན་རེད་སོང་ད་ལྡི་ལི་ལ། མགྱོགས་པོ་བྱས་ཡོང་བསྐྱར་དུ་རྡ་རམ་ས་ལ་ལ།